ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་མ་མཇལ་ཡུན་རིང་། ཨ་ནི་སླར་ཡང་སྐུ་ཁམས་བཟང་ཞུ་རྒྱུ་དང་། ཨ་ནི་དེ་རིང་ད་འདིར་སྐོར་སྤོབས་པའི་ངའི་གསར་འགྱུར་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན་ད། ཉེ་བའི་ཆར་ཟེར་ན་མི་འདུག་ཕྱི་ཟླ་7པའི་གི་ཚེས་པ་8ཉིན་མོ་དེ་ལ་ད་འཛམ་གླིང་གི་རྒྱལ་སྤྱི་གི་གསར་འགྱུར་ཆེ་ཁག་གཙོས་པའི་གི་ཨ་ནི་གི་ད་ལྟ་སྤྱི་ཚོགས་ནང་གི་དྲ་ལམ་ཕལ་ཆེ་བ་ནང་གསར་འགྱུར་ཐོན་བསྡད་པ་དེ་ག་རེ་ཟེར་ཡོང་དུས་ཙམ་པ་ད། རྣམ་པ་ལྷན་རྒྱས་ཕལ་ཆེ་བ་གིས་ཤེས་ཀྱི་ཡོད་ཀྱི་རེད། ཨ་ནི་ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་མཆོག་ལ་ཨ་ནི་མེ་མདའ་བརྒྱབ་ནས་ལྐོག་གསོད་བྱས་པའི་གི་གནས་ཚུལ་དེ་དང་འབྲེལ་བའི་གི་ཐོག་ནས་རེད། དེ་འདྲ་ཙམ་པ་ཨ་ནི་ད་དེ་སྐབས་སུ་ཁོང་ག་འདྲ་ཟེར་ནས་བསད་ཡོད་མེད། གནད་དོན་དེ་དང་འབྲེལ་བའི་གི་ཐོག་རེད། དེ་ནི་ཉི་ཧོང་མི་རིགས་ལ་མཚོན་ན་ཁོང་གནད་འགག་ག་ཚད་ཅིག་ཆགས་ཀྱི་ཡོད་མེད། ཨ་ནི་འཛམ་གླིང་གི་རྒྱལ་སྤྱི་གི་ཐོག་ནས་ཤེས་ཀྱི་མེད་ན་ཁོང་ལ་ངོས་འཛིན་ག་རེ་ག་འདྲ་འདྲ་ཅིག་བྱེད་ཀྱི་ཡོད་མེད་ཟེར་ཡ་ཅིག་ཡོད་ར། འོ་དེ་གི་ཐོག་ནས་མར་ཞུ་རྒྱུ་ཡིན། དེ་ནས་ད། རྣམ་པ་ལྷན་རྒྱས་ཚང་མ་གི་མཁྱེན་གསལ་ལྟར་རེད། ཕྱི་ཟླ་7པའི་གི་ཚེས་པ་8ཉིན་མོ་དེ་ལ་ད་ཡོང་རྒྱུ་བསྡད་པའི་གི་ཉི་ཧོང་གི་ད་གྲོས་ཚོགས་གོང་མ་གི་འོས་བསྡུ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་སྐབས་དེ་དུས་ད་ཅིག་འོས་བསྡུ་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཉི་ཧོང་གི་གུ་ཡངས་དམངས་གཙོ་ཚོགས་པ་ཟེར་ཡ་ཅིག་ཡོད་རེད། ད་དེ་ལས་ཨ་ནི་ད་ལྟ་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་མཆོག་གིས་རྒྱབ་སྐྱོར་ཧ་ཅང་གི་ཆེན་པོ་གནང་གི་ཡོད་པ་དང་། ཨ་ནི་ཀྱི་ད་རེས་ཀྱི་འོས་བསྡུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་རེས་དེ་ལས་འོས་མི་ལངས་མཁན་དེ་ད་ལྟ་གུ་ཡངས་དམངས་གཙོ་ཚོགས་པ་དེའི་གི་འོས་མི་ཡོད་རེད་པ། ད་དེ་ཚོ་ལ་རྒྱབ་སྐྱོར་མཚོན་བྱེད་ཟེར་ན་མི་འདུག་དེ་འདྲ་གི་ཐོག་ལ་ཨ་ནི་ཁོང་གིས་ད་གཏམ་བཤད་ཅིག་གནང་ཡོད་རེད། ད་གཏམ་བཤད་གནང་ས་དེ་ག་རེ་ཟེར་དུས་ཨ་ནི་ད་ལྟ་ཉི་ཧོང་གི་གྲོང་ཁྱེར་ན་ར་ཟེར་ཡ་ཅིག་ཡོད་ཤིང་འདུག་དེའི་ནང་ལོགས་ལ་དེ་འདྲ་ཆགས་བསྡད་ཡོད་པ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་སོང་པ་ད་སྐབས་དེ་དུས་ནི་ཁོང་གིས་གཏམ་བཤད་གནང་སྐབས་སུ་ལ་ནི་རྒྱབ་ལོགས་ནས་མི་གཅིག་གིས་ད་མེ་མདའ་གཉིས་བརྒྱབ་ནས་ནི་དེའི་ས་ལ་འགྲིལ་བྱས་ནི་དེ་ནས་མར་མྱུར་སྐྱོབ་ཁང་ལ་མར་ཁུར་འགྲོ་དུས་སྐབས་སུ་ནི་ཅིག་ཡ་དྲག་སྐྱེད་བྱུང་མ་ཐུབ་པ་ནི་འདས་གྲོངས་སུ་ཕྱིན་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་འདྲ་སོང་པ་ད། ད་ལྟ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་མང་པོ་ནང་ལ་འདུག་སེ་ད་ཞིབ་བསྡུར་བྱས་དེ་ནི་བརྙན་མཐོང་རྒྱུ་ཡོད་རེད། བརྙན་དེ་ཚོ་ལ་ལྟ་འོང་དུས་ཙམ་པ་ད་མེ་མདའ་གཉིས་བརྒྱབ་ཡོང་གི་འདུག་བ། མེ་མདའ་གཉིས་བརྒྱབ་ཡོང་གི་ཡོད་པ་དང་ཨ་ནི་ཀྱི་མེ་མདའ་དང་པོ་དེ་ཨ་ནི་སྐེ་ལོགས་ལ་འཁེལ་སོང་མེད་འགྲོ་བསམ་བསམ་ཅིག་ཨ་ནི་མེ་མདའ་གཉིས་པ་དེ་བརྒྱབ་ཡོང་དུས་ཙམ་པ་ཨ་ནི་ཁོང་གི་གྲོང་འདི་ངོས་ནས་ནང་ལོགས་ཀྱི་སྟོན་ཐོག་དེ་ཚོ་གི་གོང་ཨང་དེ་ཚོ་ཤུགས་ཆེན་པོ་གཡུག་ཡ་དེ་ཚེ་གི་དང་མེ་མདའ་དེ་ཤུགས་ཆེན་པོ་ཅིག་འཁེལ་ནས་ཨ་ནི་ཁོང་ལག་པ་དེ་འདྲ་འདྲ་བཅག་ནས་ཨ་ནི་ཀྱི། རང་བཞིན་གྱི་འདུག་སེ་ལྟ་དུས་ནས་ཀྱི་མདའ་ལས་འཁེལ་ཡ་དེ་ཤུགས་ཆེན་པོ་ཅིག་འཁེལ་ཡོད་ས་རེད་བསམ་ས་ཅིག་དམིགས་བསལ་གྱི་སྙིང་པ་ལས་ཨ་ནི་རིལ་འགྲོ་གི་འདུག་བ། དེ་འདྲ་ཙམ་པ་ཨ་ནི་མེ་མདའ་དང་པོ་བརྒྱབ་ཡ་དང་གཉིས་པ་བརྒྱབ་གཉིས་བར་ལ་ལྟ་བ་ཡིན་ན་ཨ་ནི་སྐར་ཆ་གསུམ་ཏག་ཏག་འདྲ་ཅིག་ད་དེ་བར་ལ་སྟོང་པ་ཡོད་བསྡད་པ་ཅིག་རེད་འདུག་བ། ཨ་ནི་ང་ཚོ་གི་བརྙན་ཐུང་དེ་ལ་ཡག་པོ་ཅིག་ལྟ་བ་ཡིན་ན་ད་ལྟ་གི་ཁོང་གི་སྐུ་སྲུང་པ་མང་པོ་ཅིག་འདུག་བ། དེ་ཚོ་གི་ཀྱི་གནང་སྟངས་དེ་ཚོ་དངོས་གནས་དྲང་གནས་ཀྱི་སྐྱོ་བོ་འདྲ་ཅིག་རང་བཞིན་གྱིས་མངོན་ཡོང་གི་འདུག་བ། མེ་མདའ་དང་པོ་དེ་བརྒྱབ་ཡོང་དུས་ཙམ་པ་ཨ་ནི་ཚང་མ་གྱི་ཧོད་འདྲ་འཐོར་ལོག་གི་རེད་བ། ད་དྲན་པ་འདྲ་འཐོར་ནས་ད་ང་ཚོ་མི་ལོག་ཡ་དེ་སྐྲག་རྗེས་ཁུ་ལོག་ཡ་ཅིག་ཡོད་རེད་བ། ཧོད་དཀའ་ལས་ཅིག་བྱེད་ཡོང་དུས་ཙམ་པ་དེ་ཞེད་དྲགས་ནས་ད་སྐྲག་དྲགས་ནས་ཨ་ནི་ཁོ་གནས་སྐབས་ཙམ་ཞིག་ལ་གང་ཤེས་འདི་ཤེས་མེད་པ་འདྲ་ཅིག་ཆགས་འགྲོ་ཡ་ཅིག་ཡོད་རེད། ཧོད་འཐོར་ལོག་ཡ་ཅིག་དེ་འདྲའི་བཟོ་ལྟ་འདྲ་ཅིག་ཆགས་འདུག་བ། བརྙན་ཐུང་དེ་ཚོ་ནི་ཡག་པོ་ལྟ་འོང་དུས་ཙམ་པ། ཨ་ནི་མེ་མདའ་དང་པོ་དང་གཉིས་པ་བརྒྱབ་གཉིས་བར་སྐར་ཆ་གསུམ་ལོག་དུས་ད་ཅིག་ཅིག་ཤི་ན་ཁོ་དུས་ཚོད་ཐུང་ཐུང་ཅིག་ཡིན་གྱི་རེད་དེ། ཡིན་ནའི་གནས་སྟངས་ཛ་དྲག་གི་དེ་འདྲའི་སྐབས་སུ་ལ་སྐར་ཆ་གསུམ་ཟེར་དུས་ཡང་ཅིག་རིང་པོ་འདྲ་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པ་དེ་འདྲ་འདྲ་ཅིག་རེད་བ། ཡིན་ན་ཡང་ད་མེ་མདའ་དང་པོ་བརྒྱབ་ཚར་དུས་མེ་མདའ་གཉིས་པ་དེ་མ་བརྒྱབ་སྔོན་ལ་སྐུ་སྲུང་བ་དེ་ཚོ་ཅིག་ཧང་སང་ནས་ཧོད་འདྲ་འཐོར་ནས་ཅིག་རྒྱབ་ལོགས་ལ་འདྲ་ཕར་ལྟ་དེ་ལས་མ་ཤེས། ཨ་ནི་སྲིད་བློན་ཟུར་པ་དེ་ཅིག་སྲུང་སྐྱོབ་བྱེད་ཡ་འགན་སྲུང་བྱེད་ཡ་ཟེར་ཡ་འདྲ་ཅིག་དེ་འདྲ་ཅིག་གནང་ཐུབ་གི་མི་འདུག་བ། ད་དེ་ངོས་ནས་བཤད་ཡོང་དུས་ཨ་ནི་ཅིག་ད་རེས་ཀྱི་ཁོང་གི་སྐུ་སྲུང་བ་དེ་ཚོ་དངོས་གནས་དྲང་གནས་ཞན་ཆ་འདྲ་ཅིག་རང་བཞིན་གྱིས་མཐོང་ཡ་འདྲ་ཅིག་ད་དེ་གི་ཐོག་ལ་ད་ལྟ་གི་འཛམ་གླིང་གི་དྲ་ལམ་མང་པོ་ནང་ལ་དེ་ལ་སྐྱོན་བརྗོད་བྱེད་ཡོང་གི་ཡོད་རེད། ད་ལྟ་ཉི་ཧོང་གི་སྲིད་བློན་ཟུར་པ་དེ་གི་སྐུ་སྲུང་དེ་ཚོ་དམིགས་བསལ་གྱི་ཅིག་སྐྱོ་བོ་དང་ཞན་ཆ་ཡོད་བསྡད་པ་དེ་ཏན་ཏན་འདྲ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་འདུག་དངོས་ཡོད་གནས་སྟངས་ཐོག་ནས་བཤད་རྒྱུ་བ་ཡིན་ན། ཅིག་ག་རེ་ཟེར་འདི་ད་ཅིག་ཉི་ཧོང་ནང་ལོགས་དེ་འདྲའི་སྲིད་བློན་ལྐོག་གསོད་གཏོང་ཡ་དེ་ཨང་ཐེངས་དང་པོ་ཟེར་ན་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། སྔོན་མ་ཡང་ཉི་ཧོང་གི་མི་སྣ་གལ་ཆེན་དེ་འདྲ་ཅིག་ཡང་དམར་གསོད་བྱུང་བའི་གི་གནས་ཚུལ་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡོད་མཁན་གྱི་རྒྱལ་ཁབ་ཅིག་ལ་ཆ་མཚོན་པ་ཡིན་ན་དེ་འདྲ་གི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱེད་རྒྱུ་དང་གི་སྲུང་སྐྱོབ་ཟེར་དགོས་རེད་བ། ད་དེ་འདྲ་གནང་རྒྱུ་དང་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བ། ཡིན་ན་ཡང་ད་གང་ལྟར་ད་རེས་ཀྱི་དེ་འདྲ་གནང་མ་ཐུབ་པ་ཨ་ནི་ཁོང་ལ་མེ་མདའ་གཉིས་ཐེབས་ནས་ཨ་ནི་མཐའ་མ་དེར་ད་ཡ་དྲག་སྐྱེད་བྱུང་མ་ཐུབ་པ་འདས་གྲོངས་སུ་བྱུང་སོང་བ། དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་ལྟ་གི་ཁོ་མེ་མདའ་གཞུས་ཚར་བ་དང་ནི་མི་དེ་ད་ལྟ་སྐུ་སྲུང་བ་དེ་ཚོ་གི་འཛིན་བཟུང་བྱེད་ཐུབ་ཀྱི་འདུག་བྱེད་ཐུབ་ནས་ད་ཁོང་ཚོ་གི་བཤད་སྟངས་ལྟ་བ་ཡིན་ན་ནི་མི་དེར་ག་རེ་བྱས་ནས་དེ་འདྲ་བྱས་ཡིན་ཟེར་ཡོང་དུས་ཙམ་པ་ད་ཁོ་ཨ་ནི་ད་ལྟ་སྲིད་བློན་ཟུར་པ་གི་ཁོ་ལ་མ་ཤེས་པ་བཟོས་པ་དང་ནི་ཅིག་ཁོ་ག་དུས་ཡིན་ན་ཅིག་བསད་ཡག་གི་ད་ གོ་སྐབས་འཚོལ་དུ་ཡོད་ཟེར་ཡ་བརྗོད་ར་དེ་འདྲ་གི་ད་འགྲེལ་བཤད་ཅིག་ཡོང་གི་ཡོད་རེད། ཨོ་དེ་ནས་ད་ད་ལྟ་ལྐོག་གསོད་བཏང་མཁན་གྱི་མི་ཅིག་ཡོད་རེད་བ། དེའི་གི་མིང་ལ་ཡིན་ན་ད་ལྟ་ཐེ་ཛུ་ཡ་ཡ་མ་ག་མི་ལབ་གི་འདུག་བ། ད་ལྟ་ལོ་41་ད་དེ་འདྲ་རེད་བསྡད་པ་ཅིག་སྐད་ཆ་ཡོང་གི་འདུག་ཨ་ནི་ཁོ་རང་འདྲ་ཡིན་ན་ད་དེ་སྔོན་ཨ་ནི་ཉི་ཧོང་གི་མཚོ་དམག་ནང་ལོགས་ལ་ལས་ཀ་བྱེད་ཡིན་ཟེར་གི་རེད་བ། དམག་དོན་མཚོ་དམག་གི་དམག་དོན་དང་འབྲེལ་བའི་གི་ཐོག་ནས་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ད་དེ་ལ་དབྱིན་ཇིའི་ནང་ལ་ཡོད་ལབ་པ་ཡིན་ན་ཁོ། Maritime Self Defense Force ལབ་འདུག་བ། དེ་འདྲ་ཙམ་པ་ཨ་ནི་མཚོ་དམག་དང་འབྲེལ་བའི་གི་ཅིག་ལས་ཀ་བྱེད་མྱོང་ཡོད་པ། ཨ་ནི་མཚོ་དམག་གི་དེ་འདྲ་གི་ལས་ཀ་བྱེད་ནང་ལོགས་ནས་ཨ་ནི་ཅིག་ཚོགས་མི་ཟེར་གི་རེད་བ། ད་དེ་འདྲ་ཅིག་ཡིན་པ། དེ་འདྲ་གི་ད་ར་སྤྲོད་ཅིག་བྱུང་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཙམ་པ་ད་ཁོང་གི་དེ་འདྲ་ཅིག་ད་ལྟ་གི་ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ། ད་ཁོང་ཉིད་དགུང་ལོ་67་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ཨ་ནི་ཁོང་ལ་ཅིག་མེ་མདའ་དེ་འདྲ་རྒྱབ་ལོགས་ནས་ཐེངས་གཉིས་གཞུས་བཞག་པ། ད་དེ་འདྲ་ཅིག་གནས་སྟངས་ཅིག་དེ་རེད། དེ་ནི་ཁོ་གི་བསད་ཡག་གི་ལག་ཆ་དེ་འདྲ་ཡིན་ན་ད་ཁོ་ནང་རང་ནས་བཟོས་བཞག་རྒྱུ་རེད་མ་གཏོགས་པའི་གི་ཁོ་ཅིག་ཁྲོམ་ར་འདི་ནས་མེ་མདའ་གི་ཉོ་ཡ་བསད་ཡ་དེ་འདྲ་ཅིག་མིན་པ་ལ་ར་སྤྲོད་གསལ་པོ་ཅིག་ཐོན་ཡོད་རེད། ད་དབྱིན་ཇི་ནང་ལབ་པ་ཡིན་ན། Homemade gun ཡང་ན་ firearm ལབ་འདུག་དེ་ཆགས་ཡོད་རེད། ཨ་ནི་ཉི་ཧོང་རྒྱལ་ཁབ་ལ་དམིགས་བསལ་གྱི་མེ་མདའ་གི་ཁོ་གནས་ཚུལ་ལྷག་ཡ་ཟེར་ཡ་ཅིག་རེད་བ། Gun violence ལབ་ཡ་ཅིག་དེ་ཕལ་ཆེར་གྱི་ཡོང་རྒྱུ་མེད་པ་ཅིག་དེ་འདྲ་ཅིག་སྐད་ཆ་བཤད་ཡོད། རྒྱུ་མཚན་ཅི་རེད་ཟེར་ཡོང་དུས་ཉི་ཧོང་ནང་ལོགས་ཆ་མཚོན་པ་ཡིན་ན་མེ་མདའ་རིགས་ཉོ་ཚོང་ཟེར་ཡ་དེ་ཚོ་ཧ་ལས་པ་གི་ད་ཅིག་བཀག་སྡོམ་ཆེན་པོ་ཅིག་ཡིན་པ། ཨ་ནི་ཁྱོད་རང་ལ་དམིགས་བསལ་གྱི་མེ་མདའ་དེ་འདྲ་ཉོ་ཆོག་ཡ་གི་ལག་ཁྱེར་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་མེ་མདའ་ལབ་ཡ་དེ་ཉོ་རྒྱུ་དེ་ཧ་ལས་པ་གི་ཅིག་ཁག་པོ་ཟེར་གི་རེད་བ། ད་དེ་འདྲ་ཅིག་ཡིན་པའི་གི་ཅིག་བཀག་སྡོམ་ཆེན་པོ་དེ་འདྲ་ཅིག་ཆགས་བསྡད་གི་ཡོད་རེད། དེ་འདྲ་ཙམ་པ་ད་རེས་ཀྱི་མེ་མདའ་དེ་ལ་ཞིབ་ཞིབ་བྱས་ཡོང་དུས་ཙམ་པ་ཨ་ནི་དེ་འདྲ་གི་ཉོས་པ་ཅིག་མ་ཡིན་པ། ཨ་ནི་དེ་ཁོ་རང་རང་སོ་སོ་ཁོ་རང་གི་བཟོས་འཇོག་གི་དེ་འདྲ་ཅིག་ཡིན་པ་ལ་ར་སྤྲོད་གསལ་པོ་ཅིག་དེ་འདྲ་ཅིག་བྱུང་ཡོང་གི་ཡོད་རེད། དེ་ཡི་གི་རྗེས་ལ་ད་ཁོ་འཛིན་བཟུང་བྱས་ཚར་ནས་ད་ལྟ་གི་ན་ར་གྲོང་ཁྱེར་གྱི་ཉེན་རྟོག་པ་ཟེར་གི་རེད་བ། ཁོང་ཚོ་གིས་ནི་སྐད་ཆ་གཞན་པ་ཅིག་བཤད་ཡོང་གི་རེད། དེ་ག་རེ་བཤད་ཡོད་རེད་ཟེར་ན། ད་ཁོ་འཛིན་བཟུང་བྱས་ཚར་ནས་ཡང་བསྐྱར་སྐད་ཆ་དྲིས་ནས་དེ་ག་རེ་ཟེར་ཡོད་རེད་ཟེར་ན། ཨ་ནི་ཁོ་གི་བརྗོད་ལུགས་ཅིག་བལྟས་པ་ཡིན་ན། ཨ་ནི་ད་ལྟ་ཉི་ཧོང་གི་སྲིད་བློན་ཟུར་པ་དེ་དམིགས་བསལ་གྱི་ཆོས་ལུགས་ཀྱི་འབྲེལ་བ་ཡོད་བསྡད་པ་དང་། ཆོས་ལུགས་ཀྱི་འབྲེལ་བ་དེ་ལ་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་རང་གི་ཨ་མ་གི་ད་རྒྱུ་དཔལ་འབྱོར་ཟེར་ཡ་ཅིག་རེད་བ། དེ་འདྲ་ལ་ཨ་ནི་དོ་ཕོག་ཟེར་ན་མི་འདུག་ཨ་ནི་གྱོང་གུན་ཟེར་ན་མི་འདུག་ཧ་ལས་པ་གི་ཤུགས་ཆེན་པོ་ཅིག་བཟོས་སོང་བ། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་དུས་ཡིན་ན་ཁོ་རང་གི་ད་ཅིག་སྲིད་བློན་ཟུར་པ་བསད་ཡ་ལ་ཨ་ནི་ཅིག་གོ་སྐབས་འཚོལ་དུ་ཡོད་ཟེར་ཡ་ཅིག་རེད་བ། དེ་འདྲ་ཅིག་གནས་ཚུལ་ཐོན་ཡོང་གི་ཡོད་རེད། དེ་གཉིས་གནས་ཚུལ་ད་ལྟ་ཅིག་འཛམ་གླིང་རྒྱལ་སྤྱི་ནང་ལ་ཐོན་བཞིན་པ་དེ་ཅིག་རེད། ཧ་གོ་ཐུབ་ཡ་དེ། ཡིན་ན་ཡང་ད་དེ་གི་རྒྱབ་ལོགས་ལ་ངོ་མ་ག་རེ་ཡོད་མེད་དང་། དེ་གི་རྒྱབ་ལོགས་ལ་དམིགས་བསལ་གྱི་མི་སྣ་སུ་ཡོད་མེད་ཟེར་ཡ་དེ་ད་རུང་རྩད་གཅོད་ཅིག་ཐུབ་ཀྱི་ཡོད་མ་རེད། ཅིག་ཤེས་ན་ཡོད་སྲིད་རེད། དེ་ཡོད་པ་ཡིན་ན་ཨ་ནི་རྗེས་ཕྱོགས་ང་ཚོ་གསར་འགྱུར་ལ་བལྟས་པ་ཡིན་ན་ཏན་ཏན་གྱི་ཡང་ལྟ་རྒྱུ་ཉན་རྒྱུ་འདྲ་ཅིག་ཡོད་རེད་དྲན་གྱི་འདུག་རེད་བ། འོ་དེ་ཅིག་རེད། དེ་ཡིན་དུས་ཙམ་པ་གང་ལྟར་དེ་འདྲ་ཅིག་བྱས་ནས་ཨ་ནི་ཁོང་གཉིས་ད་ཅིག་འདས་གྲོངས་སུ་སོང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཕྱི་ཟླ་7་པའི་གི་ཚེས་པ་8་ཉིན་མོ་དེ་ལ། དེ་ནས་ད་ཉི་ཧོང་མི་རིགས་ལ་མཚོན་པ་ཡིན་ན་ཁོང་ག་རེ་བྱས་ནས་དེ་འདྲ་གི་ཅིག་ད་དམིགས་བསལ་གྱི་སྲིད་བློན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ཡོང་དུས་ཙམ་པ། ད་ཁོང་འདྲ་ཡིན་ན་ཅིག་ད་ལྟ་གི་ཉི་ཧོང་ནང་ལོགས་ལ་ཨ་ནི་ཅིག་སྙན་གྲགས་དང་ཨ་ནི་སྟོབས་ཤུགས་ཟེར་ན་མི་འདུག་ད་དེ་ཡོང་ཡ་འགོ་བཙུགས་ཡ་དེ་2006་ནས་ཡིན་པའི་གི་སྐད་ཆ་ཅིག་བཤད་གི་ཡོད་རེད། ཨ་ནི་དམིགས་བསལ་གྱི་2012་ནས་20་གི་བར་རུ་ཨ་ནི་ཁོང་གཉིས་ད་ཉི་ཧོང་གི་སྲིད་བློན་དེ་གནང་བའི་སྐབས་སུ་ལ་ཨ་ནི་ཅིག་ཁོང་གི་ད་ཅིག་ཕྱག་ལས་གནང་སྟངས་དེ་ཚོ་ཡིན་ན་ཧ་ལས་པ་གི་ཅིག་གཞན་དང་མ་འདྲ་བ་གི་དམིགས་བསལ་གྱི་གནང་མཁན་ཅིག་ལ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཉི་ཧོང་མི་མང་ཆེ་བ་གི་རེད། ད་ཡོངས་སུ་རྫོགས་པ་འདོད་པ་ཁེངས་ཟེར་ཡ་དེ་ཁོ་དེ་འདྲ་ཡོང་རྒྱུ་ཡོད་མ་རེད་བ། ཁོ་དེ་འཇིག་རྟེན་གྱི་ཆོས་ཉིད་ཅིག་རེད་བ། ཡིན་ནའི་སྤྱི་ཡོངས་ནས་བལྟ་བ་ཡིན་ན་ཁོང་དམིགས་བསལ་གྱི་འགོ་ཁྲིད་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་ནི་ཁོང་གི་དུས་ཡུན་དེའི་སྐབས་སུ་ལ་ཅིག་ཉི་ཧོང་གི་དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ནས་རེད། ཨ་ནི་དམིགས་བསལ་གྱི་དམག་དོན་སྲིད་ཇུས་ཟེར་ཡ་ཅིག་རེད་བ། དེ་ཚོ་གི་ཐད་ལ་ཅིག་དེ་སྔོན་སྲིད་བློན་གྱི་གནང་མ་མྱོང་ཡིན་དེ་འདྲ་གི་ཁོང་གི་གནང་ནས་འཕེལ་རྒྱས་ཤུགས་ཆེན་པོ་ཅིག་གནང་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་ནི་ཁོང་རང་ཉིད་མི་སྒེར་ལ་མཚོན་པ་ཡིན་ན་ཅིག་ཉི་ཧོང་མི་རིགས་ལ་ལ་རྒྱ་ཡོད་མཁན། མི་རིགས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཁོང་རང་ཉིད་ལ་ཆ་མཚོན་པ་ཡིན་ན་ཨ་ནི་ཉི་ཧོང་མི་རིགས་ཀྱི་ལྟ་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སྤྱི་ཡོངས་ནས་བཤད་པ་ཡིན་ན་ཁོ་མང་ཆེ་བ་དེ་གི་ཁོང་ཉིད་དངོས་གནས་དྲང་གནས་ཀྱི་འགོ་ཁྲིད་ཚད་དང་ལྡན་པ་ཅིག་ཡིན་པ་དང་། ཨ་ནི་ཉི་ཧོང་མི་རིགས་དང་རྒྱལ་ཁབ་དེ་གི་ཅིག་གང་ཅིའི་ཐོག་ནས་བཤད་རྒྱབ་པ་ཡིན་ན་ཅིག་སྔོན་གནང་མ་ཐུབ་ཡ་ཟེར་ན་བྱུང་མ་མྱོང་ཡིན་ཟེར་ན་དེ་འདྲ་གི་ཅིག་བཟང་ཕྱོགས་ཀྱི་ཐོག་ནས་འཕེལ་རྒྱས་དང་ཅིག་ཡར་ཐོན་ཟེར་ན་མི་འདུག་དེ་འདྲ་གནང་མཁན་ཅིག་ལ་ད་ངོས་འཛིན་བྱས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་རེས་ཁོ་དེ་འདྲ་ཅིག་ཁོང་ སྐུ་བཀྲོངས་ཡ་དེ་ཨ་ནི་ཉི་ཧོང་མི་རིགས་ལ་མཚོན་པ་ཡིན་ན་ཅིག་ཧ་ལས་པ་གི་གྱོང་གུད་ཆེན་པོ་ཅིག་ཡིན་པ་དེ་ད་ངོས་འཛིན་གནང་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་2020ལོ་ནས་ནི་ཁོང་སྲིད་བློན་གྱི་ལས་ཐོག་སྐོར་ཟིན་ན་ད་མ་ཅིག་དགོངས་པ་ཞུ་དགོས་གནས་སྟངས་ཅིག་ཆགས་ཡོད་རེད། དེ་ཆགས་ཡ་དེ་ད་ཁོང་གི་སོ་སོ་མི་སྒེར་གྱི་འཕྲོད་བསྟེན་ལྡན་མིན་དེ་འདྲའི་དབང་གིས་མ་དགོངས་པ་ཞུ་ཡ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོ་དེ་ནི་དགོངས་པ་ཞུས་པ་ཡིན་ན་ཁོང་གི་ད་ཅིག་ཉི་ཧོང་གི་དམིགས་བསལ་གྱི་སྲིད་དོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་བྱ་བ་གནང་ཕྱོགས་དེ་མཚམས་མ་བཞག་པ་མུ་མཐུད་ནས་གནང་བསྡད་པ་དེ་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། དེ་འདྲ་ཙམ་པ་ད་ལྟ་ཉི་ཧོང་མི་རིགས་ལ་མཚོན་པ་ཡིན་ན་ཁོང་ཉིད་འདྲ་ཡིན་ན་དམིགས་བསལ་གྱི་འགོ་ཁྲིད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་ནི་དམིགས་བསལ་གྱི་འགོ་ཁྲིད་དེ་གིས་ཨ་ནི་ཉི་ཧོང་རྒྱལ་ཁབ་དང་མི་རིགས་དེ་སྔར་བྱུང་མ་མྱོང་བའི་གི་འཕེལ་རྒྱས་ཀྱི་ལམ་ཁ་ཅིག་ནང་ཁྲིད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ། ཨ་ནི་ཉི་ཧོང་མི་རིགས་ལ་ཆ་མཚོན་པ་ཡིན་ན་ཅིག་ཉི་ཧོང་གི་ད་ལྟ་གི་སྲིད་བློན་གྱི་ཐུགས་འགན་བཞེས་མཁན་དེ་ད་ཞབས་ཕྱི་སྒྲུབ་མཁན་ཟེར་གི་རེད་བ། ཆེས་རིང་ཤོས་ཀྱི་ལོ་ཚིགས་ཅིག་ཡོད་རེད་བ། དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དུས་ད་གང་ཅིའི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཁོང་དམིགས་བསལ་གྱི་མི་སྣ་ཅིག་ལ་ངོས་འཛིན་བྱེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཉི་ཧོང་རྒྱལ་ཁབ་མཚོན་པ་ཡིན་ན་ཅིག་ཉི་ཧོང་ཟེར་ཡ་དེ་སྔར་ལས་ལྷག་ཙམ་གྱི་ཅིག་དམིགས་བསལ་གྱི་གཏོང་རྒྱུ་སྟོབས་ཤུགས་དང་ནུས་པ་ཆེན་པོར་བྱུང་ཡོད་ཡ་དེ་ཨ་ནི་ཅིག་ནུས་པ་འདྲ་སྟོན་མཁན་ཟེར་ན་མི་འདུག་ཅིག་དེ་ད་ལྟ་ཁོང་གི་འགོ་ཁྲིད་ཀྱི་ད་ཅིག་ག་རེ་ལབ་དགོས་རེད། སྣེ་ཁྲིད་འོག་ལ་བྱུང་བསྡད་པ་གི་དེ་འདྲ་ཅིག་ངོས་འཛིན་གནང་གི་ཡོད་རེད། དེ་ནས་ད་ཁོང་ཉིད་ལ་ཆ་མཚོན་པ་ཡིན་ན་ནི་རྒྱལ་སྤྱིའི་ཐོག་ནས་ངོས་འཛིན་གནང་ལུགས་གནང་སྟངས་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ད་ཁོང་ཉིད་སྲིད་བློན་སྐོར་ཟིན་ཡིན་ན་ད་ཅིག་རྒྱལ་ཁབ་ཕལ་ཆེ་བ་དང་ཧ་ལས་པ་གི་ཅིག་འབྲེལ་བ་ཡག་པོ་བཟོ་ཐུབ་མཁན། འབྲེལ་བ་བཟོ་བ་ཙམ་མ་ཡིན་པ་གི་ནི་ཅིག་མི་རིགས་དང་མི་རིགས། རྒྱལ་ཁབ་དང་རྒྱལ་ཁབ་ཟེར་ན་མི་འདུག་དེ་ཚོ་གི་བར་རུ་ལས་དངོས་གནས་དྲང་གནས་ཀྱི་གང་ཅིའི་ཐོག་ནས་ཡིན་ན་ཅིག་འཕེལ་རྒྱས་མཉམ་ལས་སྔོན་ཐོན་ཟེར་ཡ་བརྗོད་པ་དེ་ཚོ་ལ་ཤུགས་ཆེན་པོ་གནང་མཁན་ཅིག་ཆགས་བསྡད་ཡོད་རེད། ད་དམིགས་བསལ་གྱི་ཨ་རི་རྒྱལ་ཁབ་དང་འབྲེལ་བ་ཧ་ལས་པ་གི་ཅིག་ཡག་པོ་གནང་མཁན་ཅིག་དང་། ཨ་ནི་དམིགས་བསལ་གྱི་རྒྱ་གར་རྒྱལ་ཁབ་དང་དམིགས་བསལ་གྱི་ཅིག་འབྲེལ་བ་ཡག་པོ་ཟིན་ཐུབ་མཁན་དེ་འདྲ་ཅིག་ལ་ཆགས་བསྡད་དུས། ཨ་ནི་ད་རེས་ཁོང་ཉིད་འདི་འདྲའི་ད་ཅིག་ལྐོག་གསོད་བྱུང་དུས་དེའི་གི་ཐད་ལ་ད་ཅིག་རྒྱ་གར་གཞུང་འབྲེལ་གྱི་ཐོག་ནས་དེ་ལ་ཅིག་དམིགས་བསལ་གྱི་མྱ་ངན་གུས་འདུད་ཞུ་གི་ཡོད་པ་དང་། ཨ་ནི་ཅིག་དེ་ཞུ་དགོས་ཡ་དེ་ཨ་ནི་ཁོང་ཉིད་ལ་ཆ་མཚོན་པ་ཡིན་ན་ཅིག་རྒྱ་གར་གྱི་ཧ་ལས་པ་གི་གྲོགས་པོ་བཟང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ཨ་ནི་འཛམ་གླིང་སྤྱི་ཡོངས་ཀྱི་སྡིངས་ཆ་གི་ཐོག་ནས་བཤད་རྒྱབ་པ་ཡིན་ན། ཨ་ནི་ཁོང་ཉིད་ཀྱི་དམིགས་བསལ་གྱི་ནུས་པ་ལྡན་པའི་གི་འགོ་ཁྲིད་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་པ་དང་། རྒྱལ་སྤྱི་ནང་ལོགས་ལ་ཤུགས་རྐྱེན་ཐེབས་ཐུབ་ཡ་གི་དམིགས་བསལ་གྱི་འགོ་ཁྲིད་ཅིག་ལ་ངོས་འཛིན་བྱེད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ད། དེའི་ཚིག་གི་མི་སྣ་གལ་ཆེན་པོ་ཅིག་ལ་ད་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ཅིག་ཁོང་ཉིད་འདི་འདྲའི་ལྐོག་གསོད་བྱུང་སྐོར་སོགས་ལ་ད་འཛམ་གླིང་གི་རྒྱལ་ཁབ་ཕལ་ཆེ་བ་ཟེར་ན་མི་འདུག་གཞུང་འབྲེལ་གྱི་ཐོག་ནས་ཅིག་མྱ་ངན་གུས་འདུད་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་དེ་འདྲ་གནང་གི་ཡོད་པ། དམིགས་བསལ་གྱི་རྒྱ་གར་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་ཁོ་དམིགས་བསལ་གྱི་དེ་ལ་མྱ་ངན་གུས་འདུད་དང་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་དེ་འདྲ་ཅིག་གནང་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཐོག་ནས་འགོ་ཁྲིད་ཀྱི་ད་ལྟ་གི་ནུས་པ་ལྡན་ལུགས་ཀྱི་ཐོག་ནས་བཤད་རྒྱབ་པ་ཡིན་ན། ཨ་ནི་ཁོང་ཉིད་ལ་ད་དམིགས་བསལ་གྱི་ནུས་པ་ལྡན་པའི་གི་འགོ་ཁྲིད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་འདྲའི་གི་ད་མི་སྣ་གལ་ཆེན་ཅིག་ཆགས་བསྡད་ཡོད་རེད། དེ་ནི་ང་ཚོ་བོད་མི་རིགས་ཀྱི་གནས་སྟངས་ཀྱི་ཐོག་ནས་བཤད་རྒྱབ་པ་ཡིན་ན། ཨ་ནི་ཁོ་རང་གི་རྒྱལ་བ་རིན་པོ་ཆེ་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་རེད། དེ་གཉིས་ཀྱི་དང་འབྲེལ་བ་དེ་ནི་ཁོང་ཉིད་ད་ཅིག་སྲིད་བློན་སྐབས་སུ་ཡིན་ན་ཧ་ལས་པ་གི་འབྲེལ་བ་ཆེན་པོ་དང་འབྲེལ་བ་གཏིང་ཟབ་པོ་ཐག་ཉེ་བོ་ཟེར་ན་ཅིག་མི་འདུག་དེ་འདྲ་ཅིག་ཡིན་པ་གནས་སྟངས་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ཅིག་ཉི་ཧོང་མི་རིགས་ལ་ཆ་མཚོན་ན་རེད། འཛམ་བུ་གླིང་གི་སྡིངས་ཆ་གི་ཐོག་ནས་བཤད་ཡ་རེད། ཨ་ནི་ཁོ་རང་ད་རེས་ཅིག་དེ་འདྲའི་ལྐོག་གསོད་བཏང་བ་དེ་གནས་སྟངས་དེ་གི་ཐོག་ནས་གཞི་བཞག་ནས་བཤད་རྒྱབ་པ་ཡིན་ན། ཨ་ནི་དེའི་སྐོར་ཉི་ཧོང་མི་རིགས་དང་རྒྱལ་ཁབ་ཀྱི་ཕན་ཁ་དང་གྱོང་གུད་ཆེན་པོ་ཡིན་པ་ཙམ་མ་ཟད་པའི་གི་འཛམ་གླིང་ནང་ལོགས་ནས་བཤད་པ་ཡིན་ན་འགོ་ཁྲིད་བཟང་པོ་ཅིག་འགོ་ཁྲིད་ནུས་པ་ལྡན་པ་ཅིག་ཨ་ནི་ཅིག་ད་ཅིག་འདས་གྲོངས་སུ་སོང་བ་དེ་འདྲའི་གི་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཙམ་པ་ཨ་ནི་ཅིག་ད་རེས་ཁོང་འདི་འདྲའི་ལྐོག་གསོད་བྱུང་ཡ་དེ་དངོས་གནས་དྲང་གནས་ཀྱི་ཅིག་ཉི་ཧོང་མི་རིགས་ཙམ་མ་ཡིན་པ་གི་འཛམ་བུ་གླིང་གི་ཅིག་རྒྱལ་ཁབ་སྔོན་ཐོན་ཅན་གྱི་གྲས་སུ་ཡོད་པའི་གི་ཆ་མཚོན་པ་ཡིན་ན། ད་འཛམ་གླིང་སྟེང་ཅིག་སྣེ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ཟེར་དགོས་རེད་པ། དེའི་ནང་ལོགས་ནས་ཁོ་དམིགས་བསལ་གྱི་འགོ་ཁྲིད་ད་ཅིག་ཧ་ཅང་གལ་གནད་ཆེན་པོ་ཅིག་དེ་འདྲ་ཅིག་ད་འདས་གྲོངས་སུ་སོང་བ་དེ་འདྲ་ཅིག་རེད་བསྡད་ཡོད་རེད། འོ་དེ་འདྲ་ཙམ་པ་ཨ་ནི་ཅིག་ད་རེས་ཁོང་ཉིད་ད་ཅིག་ཁོ་འདས་གྲོངས་སུ་སོང་བ་དེ་ཁོ་འཛམ་བུ་གླིང་གི་གཞུང་འབྲེལ་གྱི་རྒྱལ་ཁབ་ཙམ་མ་ཡིན་པ། གཞུང་འབྲེལ་མ་ཡིན་པ་རེད། མི་སྒེར་རེད། དེ་ནས་འཛམ་གླིང་གི་ས་ཕྱོགས་ག་ས་ནས་ཀྱི་དེ་ལ་དངོས་གནས་དྲང་གནས་ཀྱི་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་དེ་ནས་མྱ་ངན་གུས་འདུད་ཟེར་ན་མི་འདུག་དེ་འདྲ་ཧ་ལས་པ་གི་ཤུགས་ཆེན་པོ་ཅིག་གནང་གི་ཡོད་རེད། དེ་གནང་ཡ་དེ་ནི་ཅིག་འཇར་པན་ཟེར་ད་ཉི་ཧོང་ཟེར་གི་རེད་པ། ཁོང་ཚོ་གི་མི་རིགས་ གི་འཕེལ་རྒྱས་སྔོན་ཐོན་ཙམ་མ་ཡིན་པ་ཨ་ནི་ཅིག་དེ་གི་ཁོང་གི་འགོ་ཁྲིད་ཀྱི་ད་ལྟ་གི་ཅིག་བརྒྱུད་རིམ་དེ་ལ་བལྟ་བ་ཡིན་ན་འཛམ་བུ་གླིང་ལ་ཅིག་བག་ཆགས་ཟེར་ན་མི་འདུག་དེ་གི་ཤུགས་རྐྱེན་ཟེར་ན་བཟང་པོ་ཅིག་སྤྲད་ཐུབ་ཡ་གི་དེ་འདྲ་གི་འགོ་ཁྲིད་ཡག་པོ་ཅིག་ལ་ངོས་འཛིན་བྱས་ནས་དེ་འདྲ་ཅིག་གནང་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཁོང་གཉིས་ད་རེས་འདི་འདྲ་བྱུང་བ་དེ་ཨ་ནི་ཅིག་ཉི་ཧོང་མི་རིགས་དང་རྒྱལ་ཁབ་ཙམ་གྱི་ཕམ་ཁ་མ་ཡིན་པ་འཛམ་བུ་གླིང་ཆ་མཚོན་པ་ཡིན་ན་ཅིག་ཕམ་ཁ་ཧ་ཅང་གི་ཤུགས་ཆེན་པོ་དེ་འདྲ་ཅིག་ཡིན་པ་ལ་ངོས་འཛིན་གནང་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། གཉིས་ནས་ག་རེ་རེད་ཟེར་ན་ཨ་ནི་ཉི་ཧོང་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་ཁོ་ད་ལྟ་འཛམ་བུ་གླིང་ནང་ནས་སྔོན་ཐོན་གྱི་མི་རིགས་ཀྱི་རྒྱལ་ཁབ་གྲས་སུ་ཡོད་པའི་གི་དེ་འདྲ་གི་མི་རིགས་རླབས་ཆེན་ཅིག་ཡིན་དུས། ཨ་ནི་ཁོ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་དེ་ལ་དམིགས་བསལ་གྱི་ཆེ་མཐོང་དང་གུས་འདུད་ཡོད་དུས། ཨ་ནི་ཁོ་མི་རིགས་དང་རྒྱལ་ཁབ་དེ་འདྲ་ཅིག་གི་མི་སྣ་གལ་ཆེན་ཅིག་དེ་འདྲ་གི་ད་རེས་ལྐོག་གསོད་གཏོང་ཡོང་དུས་དེ་ལས་དམིགས་བསལ་གྱི་ཁོ་ཆེ་མཐོང་དང་མྱ་ངན་གུས་འདུད་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་དེ་འདྲ་ཅིག་གནང་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད། ད་ལྟ་བར་དུ་ལ་ཅིག་ཁོང་གཉིས་ལྐོག་གསོད་དེ་འདྲ་གཏོང་དགོས་ཡ་དེ་ཨ་ནི་ཅིག་ཁོ་གོང་དུ་ལ་ངས་ཀྱི་གནས་སྟངས་གཉིས་འདྲ་ཅིག་དེ་འདྲ་ཅིག་ཞུས་ཡོད། ད་ད་ལྟ་བར་དུ་ལ་ཅིག་ཤེས་རྟོགས་ཐུབ་པ་དེ་འདྲ་ཅིག་བྱུང་ཡོད་རེད། ད་དེ་མ་ཡིན་པ་གི་རྒྱུ་ཞོར་དེ་ཁོ་ཞིབ་འཇུག་ཟེར་ན་མི་འདུག་དེ་འདྲ་མུ་མཐུད་ནས་གནང་འོང་དུས་ཡང་ཁོ་གནས་ཚུལ་གཞན་པ་ཅིག་ཏན་ཏན་ཐོན་གྱི་མེད་པ་མ་རེད་བ། ཡང་འདི་གི་རྒྱབ་ལོགས་ལ་ག་རེ་གནས་ཚུལ་ཡོད་མེད་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་ཙང་པ་དེ་ཚོ་གི་ཐོག་ལ་ཡང་ང་ཚོ་མུ་མཐུད་ནས་ཅིག་འཛམ་གླིང་གི་རྒྱལ་སྤྱི་གི་གསར་འགྱུར་ཆེ་ཁག་ལྟ་བ་ཡིན་ན་ཏན་ཏན་གྱི་ཅིག་གོ་རྟོགས་གསར་པ་ཡོང་རྒྱུ་དང་གནས་ཚུལ་གསར་པ་ཡོང་རྒྱུ་དེ་འདྲ་ཅིག་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ནི་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་གྱི་དགེ་མཚན་ཡོད་བསྡད་པ་དེ་འདྲ་འདྲ་ཅིག་རེད་བསམ་གྱི་འདུག་འོ་ཐུགས་རྗེ་ཆེ།